འདིར་བཞུགས་ཀྱི་སྤྱན་ལྡན་དགེ་རྒན་རྣམ་པ་དང་། ཡུལ་དངོས་ཀྱི་ལྟད་མོ་བ་ལྷན་རྒྱས། ད་རུང་དེ་མ་ཟད་ཀྱི་ཐད་གཏོང་ནང་ན་གཟིགས་བཞིན་པའི་བོད་ཆོལ་ཁ་གསུམ་གྱི་སྤུན་ཟླ་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་ད་གིན་ནས་ཐད་གཏོང་ནང་ཡིན་ནའི་འདྲ། ག་པར་ཡིན་ནའི་ལས་ཀའི་ང་ཚོའི་ལེ་ཚན་ནང་ཡང་བུ་མོ་ཡོད་མ་རེད་ཟེར་གི་འདུག་ཨ། ད་ཨ་མདོ་རྔ་པ་ནས་བུ་མོ་ཅིག་སླེབས་ཤག་ད་དེ་ལ་དགའ་བསུ་ཚ་ཐག་ཆོད་ཅིག་གནང་དང་། ཨ་ཡ་ཅོ། གླུ་གཞས་དང་རྦད་དེ་སྙན་པོ་ག་འདྲས་བཏང་མ་སོང་ན་ལ་ལ་སེ་ཞུ་གནང་ཅིག་ལོ་ལོ། བཀྲ་ཤིས་བདེ་ལེགས། ལ་སེ། བཀྲ་ཤིས་བདེ་ལེགས། བུ་མོ་མང་པ་ལག་པ་བཏང་གི་མེད་ལ། བཀྲ་ཤིས་བདེ་ལེགས་ཡིན། ཐུགས་རྗེ་ཆེ། རྒན་ལགས་ཁོང་རྣམ་ཚོ། ང་ཚོའི་གི་ཨ་ཅག་གི་གླུ་གཞས་དེ་ག་འདྲས་བྱུང་ཡོད་མེད་ཀློག་པ་རོགས་གནང་ཞུ་ཡས་ཡིན། ཐུགས་རྗེ་ཆེ། གསུམ། གཉིས། གཅིག་དང་དང་། ཡ་ཅོ། ཐུགས་རྗེ་ཆེ། ང་ཚོའི་རྒན་ཚེ་རིང་ནོར་བུ་ལགས་ཕུད་པའི་རྒན་ལགས་ཁོང་རྣམ་ཚོ་ཆ་ཚང་ཀློག་ལྗང་གུ་རེད་བཤམས་འདུག་གོ། ཐུགས་རྗེ་གནང་། ཁྱེད་རང་གི་སེམས་ནང་གི་རྒན་ལགས་དེ་ཀློག་ལྗང་གུ་རེད་འདུག་གས། དམར་པོ་རེད་འདུག་གས། ལགས་སོ་ལགས་སོ། ཀློག་ལྗང་གུ་རེད་ཤག་ཡ། བཀྲ་ཤིས་བདེ་ལེགས་ཡིན་ད། ཐུགས་རྗེ་གནང་། ད་བྱས་ན་ང་ཚོ། 从一棒老师开始། རྒན་一棒 ལགས། སྐུ་ཁམས་བཟང་། སྐུ་ཁམས་བཟང་། དཔེ་མ་སྲིད་པའི་ཡག་པོ་བཏང་གནང་སོང་། ང་འདི་ནས་དངོས་གནས་དྲང་པོ་དྲང་བཞག་བཤད་ན་འདི་འདྲའི་བསམ་འཆར་འདོན་ཡག་དང་འདི་འདྲའི་གལ་མེད་ལ། གལ་ལབ་ཤེས་མ་སོང་། དཔེ་མ་སྲིད་པའི་ཡག་པོ་བཏང་གནང་སོང་། མུ་མཐུད་ཤུགས་རྒྱབ་རོགས་གནང་། ཐུགས་རྗེ་ཆེ། བཀའ་དྲིན་ཆེ། ལགས་སེ་རྒན་ལགས་ཐུགས་རྗེ་ཆེ། རྒན་བསྟན་པ་རྒྱལ་མཚན་ལགས། ཨོ་ཁམས་བཟང་། ཁམས་བཟང་། ངའི་ད་ག་འདྲས་ལབ་རེད། གཞན་པ་སྐྱོན་བཙལ་འདྲས་མི་འདུག་ལ། གླུ་གཞས་ང་དང་པོ་འདུག་སེ་བཏང་དུས་ད་དུང་ལིས་ཇ་རང་རེ་ཞིག་བཏང་མེད་འགྲོ་བསམ་ག་འཇོ་རེ་ཞིག་བྱུང་ད། ཡག་པོ་ཞེ་པོ་བཏང་གནང་གི་དངོས་གནས་སྐད་གསལ་པོ་བྱས་ཞེ་པོ་འདུག་བཀའ་དྲིན་ཆེ། ཞུ་དགོས་ཡ་མི་འདུག་ལགས་སེ་ལགས་སེ་རྒན་ལགས། ཇ་གྲངས་བཏང་གི་མེད་དོ་ཟེར་དུས་ཙམ་པ་དེ་བིང་ཆ་མཐོ་པོ་ཞེ་ན་འོར་ད། ག་འདྲ་ཞིག་བཏང་གོ་མ་རེད་དེ། རེད་མ་རེད། དགའ་བསུ་དེ་ལས་ཚ་ཚོ་ཞུ་གི་རེད་ད། ཨོ་ཡ། ཐུབ་པ། ཐུགས་རྗེ་ཆེ། ཀྲན་ཡིན་ད་གང་ཚང་ལོག་སྐྱིད་པོ་ཞེ་པོ་བཏང་གི་རེད་དངོས་གནས། ལགས་སོ། བཀའ་དྲིན་ཆེ། ལགས་སེ་རྒན་ལགས་སེ་རྒན་བཀའ་དྲིན་ཆེ་རྒན་ལགས། རྒན་བསྟན་འཛིན་སྐལ་བཟང་ལགས། ཨོ་ཡག་པོ་འདུག་ལ། ཨོ་ད་ཨ་ཁུ་པད་མ་ཟེར་དུས་གཞས་རྙིང་པ་རེད་པ་ལ། ངས་ཨ་ཁུ་པད་མ་ཅིག་སྤུ་གུ་བུས་བཏང་པ་དེ་འདྲའི་མང་པོ་གོ་མྱོང་། དེ་ལས་བུ་མོས་བཏང་པ་ཞེ་དྲག་གོ་མྱོང་མེད། ད་དེ་རིང་གཅིག་གོ་བ་དེ་ཨ་ནི་བག་ཆགས་ཟབ་པོ་དང་ཧང་སང་ཡ་ཅིག་བྱུང་སོང་། ཨོ་དེ་གཅིག་རེད། དེ་ནི་ང་རང་ཚོ་དཔེར་ན་སྒྲ་ལ་ཆ་བཞག་དུས་ཙམ་པ་དཔེར་ན་སྐད་ངག་ལ་ཆ་བཞག་ན་ཨ་ནི་ཕོ་སྒྲ་མོ་སྒྲ་མ་ནིང་གི་སྒྲ་ཟེར་བྱས་བྱས་རིགས་གསུམ་གྱི་བཟོ་འདྲ་ཅིག་རེད། ད་དེའི་ནང་ལོགས་ནས་ཅིག་ཁྱད་ཆོས་སྟོན་པ་ཡིན་པ་ཡིན་ན་ཕོ་སྒྲ་དེ་བརྗིད་པ་ཅིག་དགོས་ཀྱི་ཡོད་རེད། རྫིག་པོ་ཅིག་རྔམ་པོ་ཅིག་ད་བུད་མེད་ཀྱི་སྒྲ་དེ་མོ་སྒྲ་སྙན་པ་ཅིག་དགོས་ཀྱི་ཡོད་ཅེས་པ་རེད། ཨ་ནི་མ་ནིང་གི་སྒྲ་དེ་བཙུན་པ་ཡིན། ད་དེ་རིང་ཁོ་རང་གི་མོ་སྒྲ་དེ་ག་རེ་ཟེར་ན་གཅིག་ནས་ཕྲ་པོ། གཉིས་ནས་ད་ལྟ་དེ་གསུང་ཡག་གི་སྒྲ་ཡིན་ས་དེ་ཨོ་གདངས་ཀྱི་འགྱུར་བ་དེ་ཚོ་འགྲོ་དུས་ཙམ་པ་འདར་ཡོང་དུས་ཙམ་པ་ཁོ་ཡ་གའི་ཏག་ཏག་རྣག་ཐོག་ཙག་སྐད་ཅིག་འདར་སྐད་ཅིག་མར་ཐོན་ཐུབ་ཀྱི་འདུག་ག་དེ་སོང་ཙང་ཡག་པོ་ཞེ་དྲག་འདུག་བསམ་གི། དེ་གཅིག་བྱས། ཨ་ནི་ང་རང་དོ་དགོང་དེ་ཡོང་ཡག་གི་ལས་འགན་གྱི་བཟོ་འདྲ་ཁོ་ནོར་བུ་བསམ་གྲུབ་ཀྱི་ཚོགས་པའི་ནང་ལོགས་ལ་མི་བདམས་ཡག་སོང་ཙང་ཨ་ནི་དེང་རབས་ཀྱི་གླུ་གཞས་ཀྱི་ཁྲོད་དང་ཨ་ནི་དམངས་གཞས་ཀྱི་དཔེར་ན་སྨན་སྣ་དེ་འདྲའི་ཏིག་ཙི་ཏིག་ཙི་བྱུང་ན་ཕྱིས་འབྱུང་ཡག་པོ་ཡོད་རེད་བསམ་བསམ་བྱས་བྱས་ད་ལས་འགན་འདི་འདྲའི་ཅིག་བྱས་དམིགས་པ་འདི་འདྲའི་ཅིག་བྱས་བྱས་ཨ་ནི་གློ་ལྗང་ཁུ་འདི་ལེན་པ་ཡིན། འོ་ཐུགས་རྗེ་གནང་། ལགས་སོ་བཀའ་དྲིན་ཆེ། ལགས་སེ་རྒན་ལགས་བཀའ་དྲིན་ཆེ། རྒན་སྐལ་བཟང་གཡུ་སྒྲོན་ལགས། ད་གིན་རྒན་ལགས་ཁོང་རྣམ་པས་གསུངས་པ་ནང་བཞིན་གྱི་ཁྱེད་རང་གིས་ཡག་པོ་ཞེ་པོ་བཏང་གནང་སོང་། སྙན་པོ་ཞེ་པོ་བཏང་གནང་སོང་། ལགས་སོ། ཐུགས་རྗེ་ཆེ། དཔེ་མི་སྲིད་པའི་ཡག་པོ་ཞེ་དྲག་བཏང་གནང་སོང་། ད་ཡིན་ནའི་ལས་ང་རང་ཚོ་ད་སྤུ་གུ་བུའི་གི་གཞས་བཏང་པ་དང་བུ་མོའི་གཞས་བཏང་པ་ཏིག་ཙམ་འདྲ་གི་མ་རེད། གང་ཡིན་ཟེར་ན་ཁྱེད་རང་གིས་གཞུག་གུ་གཞས་བཏང་དུས་ཙམ་པ་གཞས་དེ་ཚོ་དགའ་འཛོམས་ཀྱི་སྒང་ལ་ཡར་བཏང་ཡག་སོང་ཙང་ཡིན་གཅིག་མིན་གཅིག་གི་ཕར་སྤྲོ་སྣང་ཡོད་པ་ཅིག་གད་མོ་བགད་པའི་གི་ཚོར་སྣང་དེ་འདྲའི་ཅིག་འཁྱེར་བྱས་གཞས་དེ་བཏང་པ་ཡིན་ན་དེ་གཞས་ཀྱི་ནང་ལོགས་ནས་ག་རེ་ཟེར་དགོས་རེད། དེ་བུ་མོའི་གི་སྐད་ཀྱི་ནང་ལོགས་ནས་བུད་མེད་ཀྱི་མཛེས་ཉམས་དེ་སྟོན་ཐུབ་ཀྱི་རེད་བསམ། དེ་ཡག་ཐོག་ཡག་བརྩེགས་ཡོང་བ་བཀྲ་ཤིས་བདེ་ལེགས། ལགས་སོ་བཀའ་དྲིན་ཆེ། ལགས་སེ་རྒན་ལགས་ཐུགས་རྗེ་གནང་ཐུགས་རྗེ་ཆེ། དངོས་གནས་རེད། དོ་དགོང་ང་ཚོ་རྒན་སྐལ་བཟང་གཡུ་སྒྲོན་ལགས་ཀྱིས་གསུང་ཡས་མང་ཤོས་དེ་ང་ཚོའི་གི་གཞས་བཏང་མཁན་རྒྱ་ཆེ་གར་སྟེགས་གི་ཡ་ག་འདྲས་ཟེར་དགོས་རེད། གླུ་གཞས་བཏང་གི་བཏང་གི་ཡ་སོ་སོའི་གཟུགས་པོའི་འཁྱེར་ཕྱོགས་ཡིན་ནའི་འདྲ། རྣམ་འགྱུར་བསྟན་སྟངས་ཡིན་ནའི་འདྲ་རེད་པ། ང་ཚོ་རྒན་ལགས་ནམ་རྒྱུན་གྱི་གླུ་གཞས་བཏང་དུས་ཡིན་ནའི་ལས་དངོས་གནས་མང་ཚོགས་ཚོས་ཧ་ཅང་མཉེས་པོ་གནང་ཡིན་གནང་གི་རེད་ལ། རྒན་ལགས་གླུ་གཞས་སྙན་པོ་ཡོད་པའི་སྒང་ལ་ཡང་རྒན་ལགས་ཁོ་རང་གི་གཟུགས་པོའི་གི་འཁྱེར་སོ་ཡིན་ནའི་འདྲ། ནམ་རྒྱུན་རྒན་ལགས་གཞས་བཏང་གི་བཏང་གི་མཉམ་པོ་འཁྲབ་ཡས་ཡིན་ནའི་འདྲ་རེད་པ། དེ་ཚོ་ཡག་པོ་ཞེ་པོ་ཡོད་རེད། ད་དེ་ཚོ་ཡང་སློབ་སྦྱོང་བྱེད་དགོས་པ་ཅིག་རེད། རེད་མ་རེད། རེད་རེད། དངོས་གནས་དྲང་གནས་རེད། ངས་རྒན་ལགས་ཀྱི་ལད་ཟློས་བྱས་ག་ན། འོ་བ་འོ་བ། ལགས་སོ། ཏིང་ཏང་ཏ་ར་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 ཏ་ཟེར་གྱི་མེད་ལ། ཁོ་ཚོས་ཞུས་ཆོག་སུ་བྱུང་མ་སོང་བ་འདི་ད་ག་མཚམས་བཞག་གི་ཡིན་ལ། ང་ཚོ་རྒན་པད་མ་བསྟན་འཛིན་ལགས་འགོ་འཛུགས་རོགས་གནང་། ཨོ་ཁམས་བཟང་། ཨ་ནི་གཞན་པའི་མང་པོ་བཤད་མེད། ད་ཁྱེད་རང་གཞས་དེ་ཉན་པའི་བརྒྱུད་རིམ་ནང་ལ་ད་ང་ཚོ་དོ་དགོང་ལྷ་སའི་བྱང་ཕྱོགས་ཀྱི་ད་ཁྲོམ་ར་གསར་པ་དེ་ནས་ལས་ཨ་ནི་ཡང་ཨ་མདོའི་རྩྭ་ཐང་སྒང་ལ་ལུག་ཁྱུ་དང་མཉམ་དུ་བསྡད་མེད་འགྲོ་བསམ་བསམ་གྱི་ཚོར་སྣང་སྐྱིད་པོ་ཞེ་པོ་ཅིག་སྤྲད་གནང་བྱུང་། ཨ་ནི་མུ་མཐུད་ཤུགས་སྐྱོན་རོགས། ཐུགས་རྗེ་ཆེ། ལགས་སོ་བཀའ་དྲིན་ཆེ། ཐུགས་རྗེ་ཆེ་རྒན་ལགས། ཐུགས་རྗེ་གནང་། ཐུགས་རྗེ་ཆེ། ཁྱེད་རང་གི་ད་གིན་སེམས་ནང་དྭངས་པའི་རྒན་ལགས་འདི་འགྱུར་ལྡོག་ཡོད་ན་མེད་ན། འགྱུར་ལྡོག་ཡོད་ཨ། སུ་ད་མེད་པས་ན། རྒན་ནོར་བུ་བསམ་གྲུབ་ལགས། རྒན་ནོར་བུ་བསམ་གྲུབ་ལགས། འདི་ལ་འགྱུར་ལྡོག་ཡོད་མ་རེད་ཟེར་ད། ད་གིན་རྒྱབ་དེ་གདམ་རྒྱོག་དེ་རྒན་ནོར་བུ་བསམ་གྲུབ་ལགས་རེད་བ། ད་འགྱུར་ལྡོག་ཡོད་ན་རྒན་ལགས་གཞན་པ་ཞིག་གདམ་དགོས་རེད་བ། ཅོ་རེ་འགྱུར་ལྡོག་ཡོད་མ་རེད། འགྱུར་ལྡོག་ངས་ལྷ་སའི་སྐད་ཡག་པོ་ཟིག་མ་གོ་རེད་དེ། ཨོ་དགོངས་པ་མ་ཚོམ། དགོངས་པ་མ་ཚོམ། ལྷ་ས་ནས། ང་ལྷ་ས་ལ་ཡོང་ཟླ་4་ཙམ་ཟིག་རེད། དེ་ནི་ངས་ལྷ་སའི་སྐད་ཡག་པོ་ཟིག་རྒྱག་ཤེས་ཀྱི་མི་འདུག་དགོངས་པ་མ་ཚོམ། ཡག་པོ་རྒྱབ་ཀྱི། དངོས་གནས་རྒྱབ་ཀྱི། དགོངས་པ་མ་ཚོམ་ལབ་དགོས་མ་རེད། ལྷ་སའི་སྐད་ཡག་པོ་ལོ། ཨོ་ཡ། བཀྲ་ཤིས་བདེ་ལེགས། ད་བྱས་ན་ང་ཚོ་ཁོ་རང་རྒན་ནོར་བུ་བསམ་གྲུབ་ལགས་ཀྱི་ཚོགས་པའི་ནང་ཞུགས་ཀྱི་ཡིན་ས། རྒན་བསྟན་འཛིན་སྐལ་བཟང་ལགས། བཀྲ་ཤིས་བདེ་ལེགས། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། འདི་ནས་ཕར་ལ་མུ་མཐུད་ཤུགས་རྒྱབ་ཕེབས་རོགས་གནང་། ལགས་སོ། ལགས་སེ། དགའ་བསུ་གནང་ཤོག་ཐུགས་རྗེ་ཆེ། འཇའ་བའི་སློབ་དཔོན་མས་མུ་མཐུད་རྒྱབ་ལ་གཟིགས་རོགས་གནང་། རྒན་ལགས་ཁོང་རྣམ་གཉིས་བློ་བདེ་སེ་གནང་ཤོག་ཨོ་ཁམས་བཟང་། ཁམས་བཟང་ལགས། ཕ་ཡུལ་ག་ནས་ཡིན་ན། ནག་ཆུ་ཡིན། ཕ་ཡུལ་ནག་ཆུ། ལགས་སེ་ལགས་སེ། ཨ་ནི་དེ་རིང་འགྲན་བསྡུར་ནང་ལ་ཡ་གཡུར་ཟའི་འབྲས་བུ་བཟང་པོ་ཐོབ་ཡ། ཨ་ནི་ཁྱེད་རང་གི་ནུས་པ་ཡོད་ཚད་ང་ཚོའི་ཁྱེད་རང་གླུ་པ་རེད་ཟེར་ཡ་གི་སྐབས་གཉིས་པའི་འགྲན་བསྡུར་དེ་ནང་ལ་ཡ་སྟོན་ཐུབ་ཡ་གི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། ང་རང་མཉམ་དུ་རྒྱང་རྩེའི་པིང་སུ་དེ་གྲོགས་ཤིག་ལྟ་གི་ཡིན་ད། ལགས་སེ། ལྗགས་བྲོ་ག་འདྲ་འདུག་ཞིམ་པོ་འདུག་ལགས། ལགས་སེ་ལགས་སེ། ལོ་ཐུགས་རྗེ་ཆེ། ང་རང་ཚོ་ཐད་གཏོང་ནང་བཞུགས་པའི་གཟིགས་མོ་བ་ལྷན་རྒྱས་ཀྱིས་རྒྱང་རྩེའི་པིང་སུ་དེ་ཡ་གྲོགས་ཤིག་ཟེར་ཡས་མ་བསྙེལ་གནང་ལ། སེམས་ནང་རྒན་ལགས་ཤིག་བདམས་གནང་དང་། མཛུབ་གུ་བཙུགས་གནང་དང་། ཨོ་ལགས་སེ་ལགས་སེ་ལགས་སེ། ཐུགས་རྗེ་གནང་། ད་འོ་ན་ནག་ཆུ་གི་ཕོ་གསར་ཤུགས་རྒྱབ་ཤོག་ཐུགས་རྗེ་ཆེ། ཚང་མ་དགོང་མོ་བདེ་ལེགས། དགའ་བསུ་གནང་ཤོག་ཐུགས་རྗེ་ཆེ། རྒན་ལགས་ཁོང་རྣམ་ཚོ་གློག་སྤར་ཡས་གྲ་སྒྲིག་གནང་རོགས་གནང་། གསུམ། གཉིས། གཅིག་ང་ནི་ཆེན་ཧྥེ་བྱས་པ་རེད་བསམ་ཞིག་ལོ། ཨོ་ད་ཚུད་སོང་ཚུད་སོང་། ང་ཚོ་རྒན་ཡིད་དབང་ལགས། རྒན་སྐལ་བཟང་གཡུ་སྒྲོན་ལགས། རྒན་པད་མ་བསྟན་འཛིན་ལགས་བཅས་ཀྱིས་གློག་ལྗང་ཁུ་སྤར་གནང་ཤག་ཐུགས་རྗེ་ཆེ། རྒན་པད་མ་བསྟན་འཛིན་ལགས་འགོ་འཛུགས་རོགས་གནང་། ཨོ་ཁམས་བཟང་། ཁམས་བཟང་། ཨོ་གཞས་འདི་འདི་རེད་བ། ག་རེ། བསམ་གྲུབ་ཚེ་རིང་ལགས་གཞས་རེད་བ། རེད་ལགས། སེམས་ནང་གི་མི་ཟེར་བ་ཤིང་ཧྲན་རེད། རེད་རེད་རེད། བྱས་ཙང་གཞས་འདི་ད་ང་ཚོ་བོད་གཞས་ཀྱི་ད་འདི་རང་ཡང་མེད་བྱས། ག་རེ། དམངས་གླུ་རང་ཡང་མེད་བྱས། ཨ་ནི་ཡང་འདི་བྲོ་བ་ལེགས་ཡོད་བྱས། ཡང་དར་སྲོལ་གྱི་གཞས་རང་ཡང་མེད་བྱས། ད་འདི་ཡིན་སྐྱིད་དེ་གཞས་ཤིག་རེད་བ། ཁོ་རང་གིས་བརྩམས་གནང་དུས་ཙམ་པ་ནས་ཁོ་རེ་དེ་ཨ་ནི་གཞས་འདི་ད་ཁྱེད་རང་གི་མདུན་གྱི་རེད་བ། 主歌部分 ཟེར་བ། དེ་གན་དེ་ཏོག་ཙམ་ཞིག་ད་དུང་སྐད་ག་ནས་བྱས་ན་ལེགས་ཙམ་ཞིག་བདེ་པོ་ཞེ་དྲག་མེད་པའི་བཟོ་ཞིག་བཏང་གི། ལགས་སེ་ལགས་སེ། འོ་དེ་སྐྱོན་གཅིག་རེད་ཤག་ཨ་ནི་སོ་སོའི་ད་ལྟ་སྐད་ཀྱི་ངོས་ནས་བཤད་ན་སྐད་ཀྱི་མཐོ་པོའི་སྐད་དེ་གན་དེ་དངོས་གནས་དཔེ་མ་སྲིད་ཀྱི་ཡག་པོ་ཞེ་པོ་ཞིག་འདུག་ཨ་ནི་ངས་དེ་ལ་བརྟེན་བྱས་ཨ་ནི་དེ་རིང་གློག་སྔོན་མོ་དེ་ལེན་པ་ཡིན། ཨ་ནི་མུ་མཐུད་བྱས་ཤུགས་རྒྱག་རོགས། ཨ་ནི་སོ་སོའི་སྐད་ཀྱི་ཆ་རྐྱེན་འདི་ལ་འཚམས་པའི་གཞས་ད་དུང་གཞན་པའི་འཚམ་པོ་དེ་འདྲས་འཚོལ་ཐུབ་ཀྱི་རེད། ཨ་ནི་མུ་མཐུད་ཤུགས་རྒྱབ་རོགས། ཐུགས་རྗེ་ཆེ། ལགས་སེ་རྒན་ལགས། ཤེས། ཐུགས་རྗེ་ཆེ་རྒན་ལགས། ཐུགས་རྗེ་གནང་། ཨ་ལ་ང་ཚོ་འདི་མར་འབུད་ཀྱིན་ད། ཨ་ཡ། ད་སོ་སོ་ངོ་སྤྲོད་ཅིག་གནང་དང་། ངའི་མིང་ལ་བུ་ཨ་བུ་ཟེར་གྱི་ཡོད། ཕ་ཡུལ་ནག་ཆུ་ནས། གང་ཟེར་གྱི་ཡོད་ཟེར་མིང་ལ། བུ་ཨ་བུ། བུ་ཨ་བུ། བུ་ཐུང་དུ་བུ། བུ་ཐུང་དུ་བུ། མིང་རིང་པོ་འདུག་ག་བུ་ཨ་བུ། བུ་ཨ་བུ། བུ་ཐུང་དུ་བུ། མིང་ལྔ་འདུག་ག་ཟ་ག་བྱས་ཙམ་ཞིག་བུ་ཨ་བུ་ཟེར་གྱི་ཡོད་ས་མིང་ལ། མིང་ངེས་བདེ་པོ་འདུག་མིང་དཔེ་དམིགས་བསལ་ཚ་པོ་འདུག་ག་བྱས་ཙང་མཇུག་མ་གཞས་འོ་དེ་འདྲས་བཏང་དགོས་རེད། བཏང་དང་ལམ་སང་མི་ཧང་སང་ཡ་ཅིག་སོ་སོའི་མིང་འདི་པའི་བུ་ཨ་བུ་ཟེར་ན་ད་གང་གས་ངེས་པ་རེད། མིང་ལ་ག་རེ་ཟེར་གྱི་ཡོད་ས། དེ་ངེས་ཚར་སོང་ང་། ཨ་ནི་ལགས་སེ། རྒན་སྐལ་བཟང་གཡུ་སྒྲོན་ལགས། བུ་ཨ་བུ་ལགས་ཡག་པོ་ཞེ་པོ་བཏང་གནང་སོང་། ལགས་སེ་རྒན་ལགས། ཡག་པོ་ཞེ་པོ་བཏང་གནང་སོང་། ད་ཡིན་ནའི་ལས་ཁྱེད་རང་གི་སྒྲ་མཐོ་སའི་མཚམས་དེ་ལ་ཚོད་འཛིན་ཏིག་ཙི་ཅིག་སོ་སོའི་ཚོད་འཛིན་ཅིག་ཏིག་ཙི་ཅིག་གནང་དགོས་འདུག་ལགས་སེ་རྒན་ལགས། ཨ་ནི་དེ་མ་ཚད་ང་ཚོ་ཡིན་ན་ད་རྒྱ་སྐད་བརྒྱབ་ན་换气位置དེ་བཙལ་གནང་དགོས་འདུག་换气། དབུགས་ཐེངས་བརྗེ་སའི་ས་ཆ་དེ་ཡིན་གཅིག་མིན་གཅིག་གི་ས་ཆ་ཡག་པོ་ཅིག་བཙལ་ཐུབ་གནང་ན། ཨ་ནི་གཞས་བཏང་དུས་ཙམ་པ་གལ་སྲིད་དཀའ་ངལ་དེ་འདྲ་ཡོད་མ་རེད། སྒྲ་མཐོ་པོ་སླེབས་དུས་ཁྱེད་རང་གསུང་སྐད་ཡག་པོ་འདུག་ཨ། སྒྲ་མཐོ་པོ་སླེབས་དུས་ཙམ་པ་དཀའ་ལས་ཁག་པོ་དེ་འདྲ་ཡོད་མ་རེད། ལགས་སེ་རྒན་ལགས། 换气位置找好。 ལགས་སེ་རྒན་ལགས་ཐུགས་རྗེ་ཆེ། རྒན་ལགས་ཀྱིས་གཙོ་བོ་དེ་སོ་སོའི་དབུགས་བརྗེ་ཡས་ཀྱི་ས་ཆ་དེ་དཔེ་ཏག་ཏག་བཙལ་དགོས་རེད། དེ་དཔེ་དེ་ཚར་གཅིག་ནོར་ནས་ལས་ཀའི་དེ་དབུགས་བརྗེ་དུས་ཙམ་པ་དེ་ནི་འདོན་དེ་དཀའ་ལས་ཁག་པོ་ཞེ་པོ་ཆགས་ཚར་བ་རེད་པ། བྱས་ཙང་གཞས་ཟེར་མཁན་དེ་དེང་གུ་ནས་སྔོན་ན་དཔེ་སྔོ་སྔོ་ཙེ་ཡོད་རེད། ལགས་སེ་རྒན་ཡིད་དབང་ལགས། བུ་ཨ་བུ། སྐུ་ཁམས་བཟང་། སྐུ་ཁམས་བཟང་། ད་དྲང་པོ་དྲང་བཞག་བཤད་དེང་གི་འོ་དེ་ལྗང་གུ་དང་དམར་པོ་ཕར་ཚུར་རྦད་དེ་སྟབས་བདེ་རེད་ཤག་ད་ག་དུས་ལེན་དགོས་ཡོད་ན་བསམ་བསམ་བྱས། ཨ་ནི་ཡང་དེ་ལྗང་གུ་སྤར་ཡག་དེ་ཁྱེད་རང་ད་མུ་མཐུད་ཤུགས་རྒྱབ་ཟེར་ཡག་ཡིན། ཨ་ནི་ཁྱེད་རང་སྐྱོན་དེ་དེ་རྒན་ལགས་ཁོང་རྣམ་ཚོ་གང་ག་གསུངས་གནང་སོང་བ་ལ། ང་ལ་ཡ་ཚོར་སྣང་ག་འདྲ་ཅིག་སྤྲད་དགོས་རེད་ཟེར་ན། དེ་འདྲས་བཟོ་ཞིག་འདུག་ད་གཞས་དེ་མཁར་ཤུལ་དེ་ཐོག་བཀྱག་དེ་རེད་འདུག་ཨ། 高音区域དེ། ཨ་ནི་དེ་འདྲས་བཟོ་ཞིག་སྤྲད་ཀྱི། ད་འོ་དེ་དཀའ་ལས་ཡོད་ཙང་ཁྱེད་རང་འོ་དེ་སྒང་དེ་དམིགས་བསལ་བྱས་བྱས་སྦྱངས། ཨ་ནི་དམའ་ཡོད་ས་དེ་ལས་ད་ཁོ་དཀའ་ལས་དེ་འདྲས་ཞེ་དྲག་མེད་ཙང་ད་དེ་གལ་མི་འདུག་ཨ་བསམ་བསམ། འོ་དེ་འདྲས་ཅིག་སྤྲད་ཀྱི། བྱས་ཙང་མཐོ་ས་དེ་སྣང་དག་མི་འདུག་སྐད་གསང་པོ་མཐོ་པོ་འདུག་ཨ། ད་ཡིན་ནའི་ལས་དེང་གི 主歌部分 整体不在调上 སོགས་སྤྲད་ཀྱི། ཨ་ནི་མུ་མཐུད་ཤུགས་རྒྱབ་རོགས་ལ། ཐུགས་རྗེ་ཆེ། ལགས་སེ་རྒན་ལགས། ཤེས་ཤེས། ལགས་སེ་རྒན་ལགས་ཐུགས་རྗེ་ཆེ། སོ་སོའི་གི་རྒྱབ་ནས་གདམ་སྐྱོར་རྒན་ལགས་དེ་གློག་དམར་པོ་རེད་འདུག་གས། ལྗང་གུ་རེད་འདུག་གས། ཨ་ལས་ཨོ། གློག་དམར་པོ་རེད་ཤག་ད་བྱས་ན་ང་ཚོ་རྒན་ལགས་གློག་ལྗང་གུ་སྤར་སྐྱོར་རྒན་ པད་མ་བསྟན་འཛིན། རྒན་སྐལ་བཟང་གཡུ་སྒྲོན། རྒན་ཡིད་དབང་ལགས། ཁོང་རྣམ་ཚོ་གསུམ་གྱི་ནས་གཅིག་བདམས་ཡ་རེད་ད། ཡིད་དབང་老师。 ལགས་སོ། ཡིད་དབང་老师恭喜。ལགས་སེ། ཨ་ཁྱེད་རང་ལ་གི་ཐུགས་རྗེ་གནང་ཞུ་ཡ་ཡིན། མུ་མཐུད་ཤུགས་རྒྱབ་ཕེབས་རོགས། ལགས་སོ། ལགས་སེ། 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 བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དགའ་བསུ་གནང་ཤོག་ཐུགས་རྗེ་ཆེ། ཐུགས་རྗེ་ཆེ། འཇའ་བི་ལོ་བི་ཅི་ཤོད་ཡ་མེད། མཇུག་མ་སྤྲོ་གསེང་གནང་དུས་ཙམ་པ། སྦི་རག་མ་མཆོད་ཀྱི་གྲོགས་པོ་རྒྱ་ཆེ། ང་ཚོ་རྐྱང་རྩེད་བིང་སུ་དེ་གྲོགས་ཅིག་ལྟ་ཡ་མ་ཉམས་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། མུ་མཐུད་རྒྱབ་ལ་གཟིགས་རོགས་གནང་། སྐད་མ་རྒྱག་ཨོ། བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་ཚོའི་སྐབས་གཉིས་པའི་ཁྱེད་རང་གླུ་པ་རེད་ཟེར་བའི་འགྲན་བསྡུར་དེ་བརྒྱུད་རྗེས། ཨ་ནི་ང་ཚོ་བོད་ལྗོངས་ནང་ལ་ཡང་ཕུལ་བྱུང་གི་གླུ་གཞས་བཏང་གནང་མཁན་གླུ་པ་གླུ་མ་མང་པོ་ཅིག་ང་ཚོ་མང་ཚོགས་ཀྱིས་ངོ་ཤེས་ཡས་ཀྱི་རེ་བ་ཡོད། ཨ་ནི་ཕུལ་བྱུང་གླུ་གཞས་བཏང་མཁན་གང་མང་མང་ཐོན་ཡས་ཀྱི་རེ་བ་ཆེན་པོ་ཡོད། ཐུགས་རྗེ་གནང་། ཁམས་བཟང་ལགས། ཁམས་བཟང་། ཕ་ཡུལ་ག་ནས་ཡིན་ན། ཕ་ཡུལ་གཞིས་ཀ་རྩེ་ནས་ཡིན། གཞིས་ཀ་རྩེ་ནས། སློབ་གྲྭ་མིན་འགྲོ་ལགས། སློབ་གྲྭ་ཐོན་རྗེས་ལོ་གཉིས། ལོ་གཉིས། ལགས། ཟླ་ཉིན་གྱི་སྐབས་དང་པོའི་ཁྱེད་རང་གླུ་པ་རེད་ཟེར་དེ་ནང་འགྲན་བསྡུར་ཞུགས་མེད་འགྲོ། ཞུགས་མེད་ལགས། རྗེས་ཟིན་མ་སོང་། རྗེས་ཟིན་མ་སོང་ལགས། ལགས་སེ་ལགས་སེ། ད་ཡིན་ན་ལས་ཟླ་ཉིན་ཞུགས་དགོས་བསམ་བྱས་རྗེས་མ་ཟིན། ད་ལོ་རང་རང་འཇགས་ཞུགས་ཐུབ་དུས་ཙམ་པ་དང་ཐོག་ཁྱེད་རང་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དེའི་རྗེས་ལ་ཡིན་ན་ད་རིང་འགྲན་བསྡུར་དེའི་ནང་ལ་ཡ་ཁྱེད་རང་ལ་ཡ་གཡུར་ཟའི་འབྲས་བུ་བཟང་པོ་ཐོབ་པའི་བཀྲ་ཤིས་སྨོན་འདུན་ཡང་ནས་ཡང་དུ་ཞུ་རྒྱུ་ཡིན། ལགས་སེ། ད་འོ་ན་ང་རང་མཉམ་དུ་རྐྱང་རྩེད་བིང་སུ་དེ་མཇལ་རོགས་ཞེས་ཟེར་རོགས། ཐུགས་རྗེ་ཆེ། ཁྱེད་རང་གི་ཤག་མོ་དུས་ཚོད་ནང་ལ་ཡ་སེམས་ནང་རྒན་ལགས་ཤིག་བདམས་གནང་དང་། མཛུབ་གུ་ཞིག་བཙུགས་གནང་དང་། ལགས་སེ་ལགས་སེ། ཐུགས་རྗེ་ཆེ། ད་འོ་ན་ཤུགས་རྒྱབ་ཤོག་མར་ཐད་དུས་ག་ལེ་ག་ལེ་ཐད་ན་ཡང་ཁྱེད་རང་སྤྱན་ཤེལ་གྱོན་གནང་འདུག་ག་ཐུགས་རྗེ་ཆེ། ཐུགས་རྗེ་ཆེ། གཟིགས་མོ་ལྟད་མོ་ཀུན་གྱི་དགོང་མོ་བདེ་ལེགས། སྐྱེས་བུ་ཡ། ཚ་ཚ་ལྷང་བུ་ཤ། སང་ཅན་ཡིད་ཆེས་དུ་གོ་མེད་ཀི་ཆེན་ཤ་ཁ་ན་ཤི་ཆེན་དུ་ཡིན་ལ། ཐུགས་རྗེ་ཆེ། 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 དགའ་བསུ་གནང་ཤོག་ཨ་ཡ་ཇོ། རྒན་ལགས་ཁོང་རྣམ་ཚོ་གློག་སྤར་ཡག་གི་གྲ་སྒྲིག་གནང་རོགས་གནང་། གསུམ། གཉིས། གཅིག་དང་། ཨ་ཡ་ཅོ། ཐུགས་རྗེ་ཆེ། ཐུགས་རྗེ་གནང་། ང་ཚོ་གློག་ལྗང་གུ་སྤར་རྒྱུ་རྒན་ཡིད་མ་ལགས། རྒན་ནོར་བུ་བསམ་འགྲུབ་ལགས་ཀྱིས་ང་ཚོའི་རྒན་བསྟན་འཛིན་སྐལ་བཟང་ལགས། དེ་ནས་རྒན་ཉི་མ་སྒྲོལ་དཀར་ལགས་ཀྱིས་རྒན་སྐལ་བཟང་གཡུ་སྒྲོན་ལགས། ཁོང་རྣམ་ཚོ་གསུམ་གྱིས་གློག་སྤར་གནང་བཞག་འདུག་གོ། ད་བྱས་ན་ཡར་འཛུལ་བ་རེད་ད། ཡ། ཨ་ཡ་ཅོ། ཨ་ལས་ངོ་སྤྲོད་ཅིག་གནང་རོགས་གནང་། ལྷན་རྒྱས་སྐུ་ཁམས་བཟང་། ངའི་མིང་ལ་ཕུར་བུ་བཀྲ་ཤིས་ཟེར་གྱི་ཡོད། གཞིས་ཀ་རྩེ་ནས་ཡིན། ལགས་སོ། ཕ་ཡུལ་གཞིས་ཀ་རྩེ། ཕུར་བུ་བཀྲ་ཤིས་ལགས། ལགས་སེ། རྒན་ཡིད་མ་ལགས་ནས་འགོ་འཛུགས་རོགས་གནང་། སྐུ་ཁམས་བཟང་། སྐུ་ཁམས་བཟང་། གློག་སྤར་ཡག་གཙོ་བོ་རྒྱུ་མཚན་དེ། ད་རྒྱ་སྐད་ཐོག་ནས་བཤད་ན། 很有潜力的一位歌手是吧？但是我觉得接下来我们可能要在气息啊这方面再多加的学习一下。 ཨ་ནི་ནམ་རྒྱུན་མང་དེ་ R&B འདི་འདྲའི་དགའ་པོ་བྱེད་ཡོད་རེད། 还是？ 流行歌曲的 R&B 算是。 ཨ་ནི་འོ་དེ་འདྲ་རེད་ཤག་ཨ་ནི་ངའི་སྣང་བ་ནང་ལོགས་ལ་ཡང་ང་ཚོ་དེ་ཅི་དེ་སྒང་ལ་ཡང་ད་ཁ་སང་འདི་པ་གཞན་སྐྱོ་དེ་ད་ག་རང་ཡིན། R&B མ་ཚད་དམངས་གཞས་འབྲོག་གླུ་གང་བྱུང་མང་བྱུང་ཡོད་ན་ཡག་པོ་མེད་འགྲོ་བསམ་བསམ་འདུག་ཨ་ནི་མུ་མཐུད་ཤུགས་རྒྱབ་རོགས། ཐུགས་རྗེ་གནང་། ལགས་སེ། ལགས་སེ། རྒན་ལགས་ཐུགས་རྗེ་ཆེ། རྒན་བསྟན་འཛིན་སྐལ་བཟང་ལགས། གཞན་པའི་མང་པོ་ཞུ་ཡ་མེད། གཅིག་ནས་དུས་ཚོད་ཕྱི་པོ་ཆགས་ཤག་གཙོ་བོ་རེད་དེ་ག་རེ་ཟེར་ན། ཁོ་རང་གསུང་བཤད་བཏང་གནང་དུས་ད་མགྲིན་པ་རང་ནས་ཅིག་ཤུགས་ཞེ་པོ་དེ་འདྲའི་རྒྱབ་བྱས་དཀའ་ལས་ཁག་པོ་དེ་འདྲའི་མ་ཡིན་པ་བྱས་བྱས་སྤྱིར་བཏང་ལུས་ཡོངས་ནས་ཡར་མགྲིན་པ་བཀྱག་ཡོང་བྱས་བཏང་། འོ་ད་དེ་འདྲའི་གི་སྣང་བ་ཅིག་འདུག་ཨ་ནི་དེ་བས་ཀྱང་ད་ལྟ་ཅིག་དར་ཁྱབ་ཀྱི་རོལ་དབྱངས་ཀྱི་རྣམ་པ་སོང་ཙང་དེ་ནི་ནོར་བུ་བསམ་འགྲུབ་ཀྱི་ཚོགས་པའི་ནང་ལ་ཕེབས་ན་ཡང་ཅིག་ཕན་ཚུན་མཉམ་ལས་བྱེད་ཡ་དེ་འདྲའི་ལ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་འོ་ཐུགས་རྗེ་གནང་། ལགས་སེ། ལགས་སེ། རྒན་ལགས་ཐུགས་རྗེ་ཆེ། རྒན་སྐལ་བཟང་གཡུ་སྒྲོན་ལགས། ཁམས་བཟང་། ད་ལྟ་ད་ཞུ་དགོས་ད་ཚང་མ་ལོ་རྒན་ལགས་ཁོང་རྣམ་པས་གསུངས་གྲུབ་སོང་། ཁྱེད་རང་གིས་ཡག་པོ་ཞེ་དྲག་བཏང་གནང་སོང་། གང་ལྟར་ཐུགས་ག་རེ་ཟེར་དགོས་རེད། གཞས་ལ་དབྱིངས་ཚུད་བྱས། དབྱིངས་སྐྱིད་པོ་ཞེ་པོ་ཚུད་པའི་གི་ཚོར་སྣང་དེ་འདྲ་ཅིག་བཏང་གནང་སོང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སེ། རྒན་ལགས་ཐུགས་རྗེ་ཆེ། ཐུགས་རྗེ་གནང་། སོ་སོའི་ད་གིན་རྒྱབ་ལོགས་ལ་གདམ་སྐྱོར་གྱི་རྒན་ལགས་གློག་སྤར་འདུག་གས། སྤར་མི་འདུག་ཨ། སུ་རེད་པས། རྒན་པད་མ་བསྟན་འཛིན་ལགས། ལགས་སོ། ད་བྱས་ན་ང་ཚོ། དེ་ཟེར་ཤག་ཧྲིན་ཅི་ལགས། བྱས་ཙང་ང་ད་ལྟ་ལོབ་ཙེ་རང་ཡོད། ད་ངའི་ཚོགས་པའི་ནང་ལ་ད་ལྟ་ R&B དང་流行བཏང་མཁན་ཨོ་ཙི་སླེབས་སོང་ཨ། བྱས་ཙང་ངས་སྤྱིར་བཏང་གཞས་ད་ལྟའི་ 流行གི་གཞས་དེ་དཔེ་མ་སྲིད་ཡག་པོ་བཏང་སོང་། བྱས་ཙང་རྒན་ལགས་ཁོང་རྣམ་ཚོས་ཏན་ཏན་སྤར་གྱི་རེད་བསམ་བྱས། ཨ་ནི་ངས་འདྲ་བྱས་པ་ཡིན། གཞས་ཡག་པོ་ཞེ་པོ་ཅིག་བཏང་གི། ཨ་ནི་གཞུག་གུ་ང་རང་ཡང་དུ་བ་ཕན་ཐོགས་དེ་འདྲ་བྱས་ཡོད་ན་ཁ་ཐུག་ངའི་སྐད་འཕྲིན་བྱས་བྱས་ཨ་ནི་ཕར་ཚུར་གཞས་སྒང་ནས་ཕར་ཚུར་སློབ་སྦྱོང་བྱས་ན་འགྲིག་གི་རེད། ལགས་སོ། མུ་མཐུད་ཤུགས་རྒྱོབ། ལགས་སེ། རྒན་ལགས་ཐུགས་རྗེ་ཆེ། ག་ད་བཀྲ་ཤིས་བདེ་ལེགས་ཡིན། ཚུད་ཚུད་སོང་ཨ། ལགས་སེ། རྒན་ལགས་ཁོང་རྣམ་ཚོ་གསུམ་གྱི་ནས་གཅིག་བདམས་རོགས། རྒན་ཡིད་དབང་ལགས། ལགས་སེ། རྒན་ཡིད་དབང་ལགས་ཡིན་ས་འདུག་ཐུགས་རྗེ་ཆེ། ཐུགས་རྗེ་གནང་། བྱས་ན་མུ་མཐུད་ཤུགས་རྒྱབ་ཕེབས་ཤོག་ལགས། དགའ་བསུ་གནང་ཤོག་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཐུགས་རྗེ་གནང་། ང་ཚོ་ག་འདྲ་ཟེར་དགོས་རེད། ཐད་གཏོང་ནང་ཞུགས་རྒྱུ་རྒྱ་ཅིག་གི་ཕིང་ལུན་གི་ཡ་ང་ཚོ་感谢酱汁啤酒ཟེར་ཡི་གེ་འདི་གང་མང་མང་ཅིག་རྒྱབ་རོགས་གནང་། ཡིན་ད། གང་ག་ལོག་གི་ཅིག་རྒྱབ་ཡོང་རོགས་གནང་། ཐུགས་རྗེ་ཆེ། 感谢酱汁啤酒，感谢酱汁啤酒。གང་ག་ལོག་གི་རྒྱབ་ཡོང་རོགས་གནང་། ཐུགས་རྗེ་ཆེ། མུ་མཐུད་རྒྱབ་ཕྱོགས་ལ་གཟིགས་རོགས་གནང་། ཨོ། ཁམས་བཟང་། བཀྲ་ཤིས་བདེ་ལེགས། ཡང་ང་ཚོའི་ལེ་ཚན་ནང་ཚུར་ཕེབས་པ་དགའ་བསུ་ཞུ་གི་ཡིན། ཁམས་བཟང་། ཁམས་བཟང་། ཕ་ཡུལ་ག་ནས་ཡིན་ན། ཕ་ཡུལ་ནག་ཆུ་ནས་ཡིན། ནག་ཆུ། ལགས་སེ། སློབ་གྲྭ་མིན་འགྲོ་ལ། ད་ སློབ་གྲྭ་ཐོན་ནས་ལོ་གསུམ་ཙམ་འགྲོ་གི་ཡོད། ལོ་གསུམ་ལ། ལགས་སེ་ལགས་སེ། སློབ་གྲྭའི་ནང་ཞུགས་དུས་ཆེད་ལས་ག་རེ་ཡིན་ན། ཀྲོན་ཡེ། ཆེད་ལས་རྒན་ལགས་ད་གཞས་སྒང་། ལགས་སེ་ལགས་སེ་ལགས་སེ། སྔོན་མ་འགྲན་བསྡུར་འདི་འདྲའི་ནང་ལ་ཞུགས་མྱོང་ཡོད་ན། ད་སྔོན་མ་རྒན་ལགས་ཐེངས་ཁ་ཤས་ཅིག་འགྲོ་མྱོང་ཡོད། ལགས་སེ་ལགས་སེ། ལོ་ལོ་ལོ། ལགས་སེ། ཐུགས་རྗེ་གནང་། ཕྱག་ཞིག་བཏང་གནང་རོགས། དེ་རིང་གི་འགྲན་བསྡུར་ནང་ལ་ཡ་གཡུར་ཟའི་འབྲས་བུ་ཐོབ་པའི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། ཐུགས་རྗེ་གནང་། ཨ་ནི་ང་ཚོའི་རྒྱང་རྩེའི་སྦི་རག་ཀུང་སི་ནས་ད་ལོ་ཐོན་རྫས་གསར་པ་སྣ་ཁ་གསུམ་ཙམ་བཟོས་བཞག་པ་རེད། གཅིག་ང་ཚོའི་རྒྱང་རྩེ་སྦི་རག་ཀུང་སི་ནས་ཐོན་པའི་དེ་རེད་ལ་སུ་དག་ཧྲུའེ། ཨོ་ཨོ། དེ་ནས་གཅིག་ཡང་ང་ཚོའི་རྒྱང་རྩེ་སྦི་རག་ཀུང་སི་ནས་ཐོན་པའི་བོད་ཆང་། ཆང་རང་རེད། ང་ཚོའི་གྲོང་གསེབ་ཆང་བྲོ་བ་དེ་འདྲ་བྱས། གཅིག་ཡིན་ན་ད་ལྟ་ང་ཚོས་ལྷན་རྒྱས་ལ་ཡང་ངོ་སྤྲོད་ཞུ་དང་ཞུ་བཞིན་པའི་རྒྱང་རྩེ་པིང་སུ། རྒྱང་རྩེ་སྦི་རག་ཀུང་སི་ནས་ཐོན་པའི་ང་ཚོའི་རྒྱང་རྩེ་ལོ་ཇོ་སྦི་རག་རྒྱང་རྩེ་ཆོན་མེད་སྦི་རག་འདི་གཉིས་བྲོ་བ་ལྟ་ཡས། ང་ཚོའི་དེ་པིང་སུ་བྲོ་བ་ལྟ་ཡས། ང་ཚོའི་སུ་དག་ཧྲུལ་བྲོ་བ་ལྟ་ཡས། ང་ཚོའི་བོད་ཆང་བྲོ་བ་ལྟ་ཡས། མ་བསྙེལ་བསྙེལ་རོགས་གནང་། ཨ་ནི་ང་ཚོ་འདི་ནང་ལ་ཡ་ཐོན་རྫས་གཅིག་ལས་གཅིག་ཡག་ག་ང་ཚོ་བོད་རང་ནས་བཟོས་མགྱོགས། རྒྱང་རྩེ་རང་ནས་བཟོས་མགྱོགས་ཡིན། ཆུ་ཡིན་ནའི་འདྲ། འབྲུ་ཡིན་ནའི་འདྲ། གང་ག་ཆུའི་ངོས་ནས་ཆ་བཞག་ན་ང་རང་ཚོ་ཁ་རོ་ལ་པིང་ཁྲོན་ཆུ་བྱས། འབྲུ་ཡིན་ན་རྒྱང་རྩེ་སྤུས་ལེགས་འབྲུ་ཡིན། ལྷན་རྒྱས་ཚང་མ་ལོག་ག་ང་ཚོའི་རྒྱང་རྩེ་སྦི་རག་ཀུང་སི་ནས་ཐོན་པའི་ཐོན་རྫས་དང་དེ་ཡིན་གཅིག་མཇལ་རོགས་ཟེར་རོགས་གནང་། ང་ཚོའི་འདི་པིང་སུ་དེའི་ངོས་ནས་ཆ་ན་ནི་དེའི་ནང་ལ་ཡ་སུ་དག་ཧྲུའེ་དང་ཨ་ནི་བྲག་གཡས་བྲོ་ཡོད་བྱས་ཞིམ་པོ་ཞེ་པོ་ཡོད། ཐུགས་རྗེ་གནང་། ཕེབས་ཤོག་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཁྱེད་རང་གིས་འདི་ནས་འདི་ཞིག་བདམས་གནང་རོགས། སེམས་ནང་རྒན་ལགས་ཤིག་བདམས་གནང་རོགས། ཐུགས་རྗེ་གནང་། མཛུབ་གུ་བཙུགས་གནང་རོགས། ཨོ་ལགས་སེ། ལོ་ལོ། ཐུགས་རྗེ་གནང་། ཨ་ནི་ཤུགས་རྒྱབ་ཤོག་ཐུགས་རྗེ་ཆེ། ལགས་སོ། ལོ། ཚང་མ་བཀྲ་ཤིས་བདེ་ལེགས། མཛེས་པའི་མཚོ་གསུམ་འགྲམ་ལ་ཧའོ་དྭངས་མའི་མེ་ཏོག་ལ་བཞད་སོང་། དཔལ་འབར་བུ་མོའི་འཛུམ་ཞལ་ཧའོ་ཨ་རོགས་སེམས་ལ་ཤར་སོང་། ཤ་དེ་ང་ལམ་གྱི་རྟ་ཕོའི་ཆེ་དེ་ལོག་གི་དཔལ་འབར་བུ་མོའི་འཛུམ་པ་ཨ་རོགས་སེམས་པ་ལུས་སོང་། ནང་ལ་ཆུང་སྲིད་རོགས་དཔལ་འབར་ཡུལ་ལུང་སྐྱིད་པ། ནང་ལ་ཆུང་སྲིད་རོགས་དཔལ་འབར་བུ་མོ་མཛེས་པ། ཧོ་ཧོ། གསེར་གྱི་ཤར་གོང་ལ་ཐང་ཧོ་དངུལ་གྱི་རྒྱལ་མོ་ལ་དངུལ་ཆུ། དཔལ་འབར་བུ་མོའི་བརྩེ་དུང་ཧོ་ཨ་རོགས་ང་ལ་གནང་རོགས། མཛེས་པའི་མཚོ་གསུམ་ནང་ལ་ཧོ་སེ་ཆང་ངང་བ་ལ་འབབ་སོང་། དཔལ་འབར་བུ་མོའི་བརྩེ་དུང་ཧོ་ཨ་རོགས་ང་ལ་གནང་རོགས། ཤ་དེ་ང་ལམ་སྟེང་གི་རྟ་ཕོའི་མིག་གཅིག་ལུས་སོང་། དཔལ་འབར་བུ་མོའི་གླུ་སྒྲ་ཨ་རོགས་རྣ་བ་འཇགས་སོང་། ནང་ལ་ཆུང་སྲིད་རོགས་དཔལ་འབར་ཡུལ་ལུང་སྐྱིད་པ། ནང་ལ་ཆུང་སྲིད་རོགས་དཔལ་འབར་བུ་མོ་མཛེས་པ། ཧོ་ཧོ། གསེར་གྱི་ཤར་གོང་ལ་ཐང་ཧོ་དངུལ་གྱི་རྒྱལ་མོ་ལ་དངུལ་ ཡོད། དཔལ་འབར་བུ་མོའི་བརྩེ་དུང་ཧོ་ཨ་རོགས་ང་ལ་གནང་རོགས། ནང་ལ་ཆུང་སྲིད་རོགས། དཔལ་འབར་ཡུལ་ལུང་སྐྱིད་པ། ནང་ལ་ཆུང་སྲིད་རོགས། དཔལ་འབར་བུ་མོ་མཛེས་པ། ཧོ་ཧོ། གསེར་གྱི་ཤར་ཁུང་ལ་ཐང་། ཧོ་དངུལ་གྱི་རྒྱལ་མོ་ལ་དངུལ་ཆུ། དཔལ་འབར་བུ་མོའི་བརྩེ་དུང་། ཧོ་ཨ་རོགས་ང་ལ་གནང་རོགས། དཔལ་འབར་བུ་མོའི་བརྩེ་དུང་། ཧོ་ཨ་རོགས་ང་ལ་གནང་རོགས། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཐུགས་རྗེ་གནང་། རྒན་ལགས་ཁོང་རྣམ་ཚོ་གློག་སྤར་ཡག་གི་གྲ་སྒྲིག་གནང་རོགས་གནང་། གསུམ། གཉིས། གཅིག་བདེན་པ་བུ་མོའི་སེམས་པ་ཨ་རོགས་ང་ལ་གནང་རོགས་ཟེར་ཅིང་གློག་ཆ་ཚང་བྱུང་སོང་བ་མི། ལགས་སོ། ཐུགས་རྗེ་ཆེ། ཨ་ལས་ངོ་སྤྲོད་ཅིག་གནང་རོགས་གནང་། རྒན་ལགས་རྣམ་པ་དང་དེ་རྗེས་སྐུ་མགྲོན་རྣམ་པ། ང་ནི་ཕ་ཡུལ་ནག་ཆུ་ཨ་མདོ་ནས་ཡིན། མིང་ལ་བཀྲ་ཤིས་ཟེར་གྱི་ཡོད། ནག་ཆུ་ཨ་མདོ་ནས། ནག་ཆུ་ཨ་མདོ་ནས། ཡང་སྙིང་ག་ནས་རེད། ཨ་མདོ་ནས་རེད། ནག་ཆུ་ནས་རེད། ས་ཆ་སྐོར་རྩིས་ཞུ། སྐོར་རྩིས་ཞུ། ལགས་སོ་ལགས་སོ། བཀྲ་ཤིས་བདེ་ལེགས། ལགས་སོ་རྒན་ལགས། ང་ཚོ་དུས་ཚོད་དང་བྱས་རྒན་ལགས་ཁྱེད་རང་ཚོ་གི་ཚོགས་པའི་ནང་ཡང་ཁོ་རང་ཡར་གདན་འདྲེན་ཞུ་ཡས་ཆེད་དུ་རྒན་ལགས་རེ་གིས་སྟབས་བདེའི་ངང་ནས་རེ་རེ་གསུང་རོགས་གནང་། ཁོ་རང་ཡར་ཚུད་ཙང་ཡང་མཇུག་མ་ང་ཚོ་བཤད་རེ་བཤད་རྩིས་ཡོད། རྒན་ཡིད་དབང་ལགས་ནས་འགོ་འཛུགས་རོགས་གནང་། སྐུ་ཁམས་བཟང་། སྐུ་ཁམས་བཟང་། འདི་འདྲའི་ཐོས་པ་འདི་འདྲའི་གལ་ཞུ་ཡག་མི་འདུག་ལ། སྣང་དག་མི་འདུག་རྩེ་གྲ་འདུག་ཁྱེད་རང་ངའི་ཚོགས་པའི་ནང་ཡོང་ཡག་གི་རེ་བ་ཡོད་ལ། ལགས་སོ་ལགས་སོ། ཐུགས་རྗེ་གནང་། བཀའ་དྲིན་ཆེ། ཨོ་ཁམས་བཟང་། ཁམས་བཟང་། ད་གླུ་གཞས་འདི་ང་ཚོའི་རྒན་ཚེ་རིང་བསམ་གྲུབ་ལགས་རེད་པ། དཔལ་འབར་བུ་མོ། རེད་རེད་རེད། ད་དོ་དགོང་ནམ་གཏོང་གཞས་བཏང་གནང་དུས་ནས་ཅིག་སིར་བུ་བྱས། ཡག་པོ་ཞེ་པོ་བཏང་གནང་སོང་། ད་དུང་ཅིག་གི་མཐོ་ས་དེ་ཧྥང་ག་བྱེད་ཐུབ་པ། ཨ་ནི་མ་ཅིག་གི་ཡ་རྐུབ་ཡ་མཇུག་གུ་འབྲི་དུས་ཙམ་པ་ཧྲོ་ཐུབ་པ་ཡག་པོ་ཞེ་པོ་བཏང་གནང་གི། ལགས་སོ་ལགས་སོ། དེ་གའི་གཞས་ཁ་ཅིག་ག་ད་ལ་ཕྱི་ཞིག་གཡུང་བྱས་དེ་འདྲ་སྐྱིད་པོ་ཞེ་པོ་ཡོང་གནང་སོང་། ཐུགས་རྗེ་ཆེ། ཨ་ནི་མུ་མཐུད་བྱས་ཡག་ཐོག་ཡག་བརྩེགས་ཡོང་ཡག་གི་མི་དེ་ཞུ། ཐུགས་རྗེ་ཆེ། ལགས་སོ་ག་ལ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། རྒན་བསྟན་འཛིན་སྐལ་བཟང་ལགས། ཡག་པོ་ཞེ་པོ་འདུག་ལ། དེ་ནས་དེའི་མཚམས་དེ་དེ་ནས་རོལ་མོའི་བསྟན་བཅོས་ནང་ལོགས་ལ་དཔེར་ན། འགའ་ཞིག་འགའ་ལ་མི་མཛེས་ཤིང་། ལ་ལ་གཞན་ལ་མཛེས་མ་ཡིན། མཁན་མོ་སྐྱེས་པ་བུད་མེད་སོགས། ཀུན་ལ་མཛེས་པ་རོལ་མོ་ཡིན་གསུངས་པ་རེད། ད་དངོས་གནས་ཚང་མའི་ཡིད་དབང་རབ་ཏུ་འཕྲོག་ཐུབ་པ་ཅིག་བྱུང་སོང་། ཨ་ནི་ཚོགས་པ་འདིའི་ནང་ལ་ཕེབས་ཐུབ་ན་དོ་དགོང་ང་ཕར་ལོག་བྱས་ནོར་བུ་བསམ་གྲུབ་ལ་ཁ་པར་ཅིག་བརྒྱབ་དུས་དེ་རིང་མི་སྐྲག་སྐྲག་ཅིག་དེ་སླེབས་ཡོད་ད་ཟེར་ཡོང་མི་འདུག་འོ་ཐུགས་རྗེ་ཆེ། ལགས་སོ། ལགས་སོ་རྒན་ལགས་ཐུགས་རྗེ་ཆེ། རྒན་སྐལ་བཟང་གཡུ་སྒྲོན་ལགས། ལགས་སོ། དཔེ་མི་སྲིད་པའི་ཡག་པོ་ཞེ་དྲག་བཏང་གནང་སོང་། བཀའ་དྲིན་ཆེ་རྒན་ལགས། ཡག་ཐོག་ཡག་བརྩེགས། ལགས་སོ་རྒན་ལགས། ཐུགས་རྗེ་ཆེ། རྒན་ཚེ་རིང་ནོར་བུ་ལགས། ཨོ་ད་རིང་དགོང་དག་གི་གློག་དང་འགྲན་ཞུགས་11་ནང་ནས་ཁྱེད་རང་ལ་གློག་ལྗང་གུ་གསུམ་པ་དེ་ཡིན་ལ། གང་ཟེར་ན་ང་གྲོགས་པོ་དཔའ་ཆེན་དབང་རྒྱལ་ལགས་ཀྱི་ཚབ་ཡིན་ལ། གལ་སྲིད་ཁོང་དེ་རིང་འདིར་བཞུགས་ནས་ཁྱེད་རང་གློག་ལྗང་གུ་དེ་སྤར་རེད། རྒྱུ་མཚན་གང་ཟེར་ན་ཁྱེད་རང་སྣང་དག་མི་འདུག་རྩེ་གྲ། ལགས་སོ། ལགས་སོ་རྒན་ལགས་ཐུགས་རྗེ་ཆེ། རྒན་པད་མ་བསྟན་འཛིན་ལགས། ལགས་སོ། ཨ་ནི་སྐད་ཆ་མང་པོ་ཞེ་དྲག་མེད། ད་ཁྱེད་རང་དངོས་གནས་གཞས་ཧ་ཅང་བཏང་མཁས་པའི་གཞས་པ་ཅིག་རེད་ཤག་ད་རྒྱ་གར་རྒྱུག་ན་很会唱歌的一个歌手མེད་པས། ཨ་ནི་གཞན་པའི་སྐད་ཆ་མེད། དཔེ་མ་སྲིད་ཡག་པོ་འདུག་མུ་མཐུད་ཤུགས་རྒྱོབ་རོགས། ལགས་སོ། ལགས་སོ་རྒན་ལགས་ཐུགས་རྗེ་ཆེ། ཨིན་ཇི་ནས་བྱས་ན་ངས་ཤེས་མེད། མཇུག་མ་སྐད་ཆ་དྲིས་བྱས་སོ་སོ་བཤད། ས་ཆ་很会唱的歌手ཟེར་མཁན་དེ་མཇུག་མ་ཨིན་ཇི་ལ་ག་རེ་ཟེར་གྱི་ཡོད་མེད་ངས་ཡག་པོ་སྦྱངས་ཏེ་མཇུག་གུ་བཤད་བ། ས་ཆ་དངོས་གནས་དྲང་གནས་དཔེ་མི་སྲིད་ཡག་པོ་བཏང་གནང་སོང་། ད་ད་གིན་རྒྱབ་དེ་ཡ་རྒན་ལགས་སུ་བདམས་གནང་མེད། འགྱུར་ལྡོག་ཡོད་ན་མེད་ན། འགྱུར་ལྡོག་མེད་ལ། ལགས་སོ། འགྱུར་ལྡོག་མེད་ས། ཁོ་རང་གིས་སུ་བདམས་འདུག་ན། རྒན་པད་མ་བསྟན་འཛིན་དེ་ནས། ཡ། ཐུགས་རྗེ་ཆེ། ད་བྱས་ན་ཁོ་རང་གིས་བདམས་ཡས་ཀྱི་རྒན་ལགས་འདི། རྒན་བསྟན་པ་རྒྱལ་མཚན་ལགས་རེད་འདུག་གོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། རྒན་བསྟན་པ་རྒྱལ་མཚན་ལགས། ཁྱེད་རང་ལ་གི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ལགས་སོ། དེ་ནས་ཕར་ལ་ད་དུང་མུ་མཐུད་འགྲན་བསྡུར་ཡོད་ཙང་གྲ་སྒྲིག་ཨང་གསར་གནང་། རེད། ཨ་ནི་ང་ཚོ་ལགས་སོ་ལགས་སོ། མུ་མཐུད་བྱས་འགྲན་བསྡུར་ནང་ལ་ཤུགས་ཡག་པོ་ཞིག་རྒྱག་ཡིན་ད། ལགས་སོ་ལགས་སོ། གླུ་གཞས་དཔེ་མི་སྲིད་པའི་ཡག་པོ་བཏང་གནང་གི། ལགས་སེ་ལགས་སེ། ཐུགས་རྗེ་ཆེ་ཐུགས་རྗེ་ཆེ། ལགས་སེ། ཁྱེད་རང་གཉིས་ཤུགས་རྒྱབ་བྱས་གཉིས་ཀ་ལོ་གཞས་མ་བཏང་བྱས་རྡོ་རྒྱོབ་ཀྱི་ཞུ། ཁོ་ཚོས་ཞུ། ལགས་སེ་ལགས་སེ། དགའ་བསུ་གནང་ཤོག་ཐུགས་རྗེ་ཆེ་ཐུགས་རྗེ་ཆེ་གནང་། མུ་མཐུད་ཤུགས་རྒྱབ་རོགས་གནང་། ལགས་སེ་ལགས། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། ང་ཚོ་གསང་སྒོ་ནས་བྱས་བྱས་རྒན་དཔའ་ཆེན་དབང་རྒྱལ་ལགས་ཡོད་རེད། ང་ཚོའི་གི་རྒན་ཚེ་རིང་། མ་རེད། གོང་མ་ཚོ། གྲོགས་པོ་དཔའ་ཆེན་དབང་རྒྱལ་ལགས་ད་ལྟ་ཡང་ཁམས་ཀྱི་ས་ཆ་གཞན་པའི་ཅིག་ལ་ཁོ་རང་འཁྲབ་སྟོན་ཡོད། ཨ་ནི་ང་ཡང་བསྐྱར་རྐུབ་བཀྱག་ཚེར་མ་དེ་ག་དེ་ཉི་མ་གཉིས་རོགས་པ་བྱེད་རོགས་བྱེད་ས། ལགས་སེ་ལགས་སེ་རྒན་ལགས། ལགས་སེ། ལགས་སེ་ལགས་སེ། རྒན་བསྟན་འཛིན་སྐལ་བཟང་ལགས། གསང་སྒོ་ཡོད་རེད་པས་ལགས། ག་འདྲས་རེད། སྤྱིར་བཏང་མེད། ལགས་སེ་ལགས་སེ་ལགས་སེ། སྤྱིར་བཏང་གསང་སྒོ་ང་ཚོ་རྒན་ནོར་བུ་བསམ་གྲུབ་ལགས་ཡོང་ཐུབ་ཀྱི་ཡོད་རེད། རྒན་ལགས་ལ་ལྕགས་མ་གནང་ན་གསང་སྒོ་མེད་གསུངས་འདུག་བ། ལགས་སེ་ལགས་སེ། ཐུགས་རྗེ་ཆེ། རྒན་ལགས་མཇུག་གུ་ང་ཚོའི་གི་མཇུག་གུ་འདི་ཕེབས་མ་ཐུབ་ནས་གི་ང་ཚོའི་གི་འདི་མཛུབ་བརྗོད་ས་ད་མཐའ་མཇུག་གི་འགྲན་བསྡུར་འདི་ལ་ང་ཚོ་སྐར་མ་རྒྱབ་མཁན་ཡང་རྒན་ལགས་གཞན་པ་དགོས་ཡོད། རྒན་ལགས་སྐུ་མཁྱེན་དེ་དུས་ཙམ་པ་ཡང་ང་རས་གི་ཅིག་གདན་འདྲེན་ཞུ་ཡས། རྒན་ལགས་ཅིག་ཕེབས་ཐུབ་ད། ལགས་སེ། ང་རས་གང་ཐུབ་ཐུབ་ཡིན། ལགས་སེ་རྒན་ལགས་ཐུགས་རྗེ་ཆེ་ཐུགས་རྗེ་ཆེ། སྐུ་མཁྱེན་ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། རྒན་ལགས་ལ་དགའ་བསུ་ཚ་ཐག་ཆོད་ཅིག་གནང་རོགས་གནང་། ཐུགས་རྗེ་ཆེ། རྒན་ལགས་ཀྱིས་ཁྱེད་རང་གླུ་པ་རེད་ཟེར་ལེ་ཚན་དང་པོ་ནས་བྱས་བྱས་གཉིས་པ་བྱས་ད་རྒྱབ་སྐྱོར་ཞེ་ན་གནང་པ་རེད་ལ། རྒན་ལགས་ཀྱིས་འདི་ནས་མ་ཡ་ག་འདྲས་ཟེར་བ་རེད། ང་ཚོའི་གི་གར་སྟེགས་ག་ཡ་འགྲན་བསྡུར་གནང་མཁན་རྒྱ་ཆེ་ཡ་ཁོ་རང་གི་ཤེས་པ་ཆ་ཚང་ལོག་མ་ཡ་བསླབ་བྱས་གང་ག་ལོག་གི་ད་མང་ཚོགས་ཡིན་ནའི་འདྲ་ང་ཚོའི་གི་འགྲན་བསྡུར་གནང་མཁན་ཡིན་ནའི་འདྲ་གང་གས་མཉེས་པོ་གནང་གི། རྒན་ལགས་ལ་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། ཐུགས་རྗེ་ཆེ། རྒན་སྐལ་བཟང་གཡུ་སྒྲོན་ལགས་གསང་སྒོ་མུ་མཐུད་ཡོད་རེད། རེད་པ་རྒན་ལགས། ལགས་སང་ཉིན་ལས་ཀ་རེ་ཞུ། ཨ་ནི་ཕལ་ཆེར་རྒན་ཉི་མ་སྒྲོལ་དཀར་ལགས་ཕེབས་མི་ཡོང་ངས། ལགས་སེ་ལགས་སེ་ལགས་སེ་རྒན་ལགས། བྱས་ན་རྒན་ལགས་ལ་དོ་དགོང་བཀའ་དྲིན་ཆེ་ཞུ་ཡས་ཡིན་རྒན་ལགས། ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། ང་ཚོ་རྒན་སྐལ་བཟང་གཡུ་སྒྲོན་ལགས་ལ་དགའ་བསུ་ཅིག་གནང་རོགས་གནང་། ཐུགས་རྗེ་ཆེ་ཐུགས་རྗེ་ཆེ་གནང་། གསང་སྒོ་གི་ལེ་ཚན་འདི་ང་ཚོ་ཏག་ཏག་ཆུ་ཚོད་8་པ་ཡ་འགོ་འཛུགས་མཁན་ཡིན། དོ་དགོང་ད་ག་མཇུག་སྒྲིལ་སོང་། ལྷན་རྒྱས་ག་འདྲས་ཟེར་དགོས་རེད། ཕེབས་ལམ་ལ་བདེ་འཇགས་ལ་གཟབ་གཟབ་གནང་རོགས་གནང་། ཁྱེད་རང་ཚོས་རྒྱབ་སྐྱོར་གནང་པ་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། ང་ཚོ་ཐད་གཏོང་ནང་བཞུགས་པའི་གྲོགས་པོ་རྒྱ་ཆེ་གིས་རྒྱབ་སྐྱོར་གནང་པ་ཐུགས་རྗེ་ཆེ་གནང་། ང་ཚོའི་ལེ་ཚན་ད་ག་མཇུག་སྒྲིལ་གྱི་ཡིན། དོ་དགོང་གི་ལེ་ཚན་གསང་སྒོ་མུ་མཐུད་ཁོག་མའི་ནང་ནས་མཇལ་ཡོང་། ཤག་པོ།